ད་འདི་ནས་མདོ་སྡེ་པ་ཁ་ཤས་ཀྱིས་ལབ་ན། མིག་རྐྱང་པ་ལ་གཟུགས་ལ་ལྟ་བའི་གཟུགས་མཐོང་བའི་ནུས་པ་ཡོད་མ་རེད་ཟེར་བ་རེད། ཨ་ནི་མདོ་སྡེ་པ་ཚང་མ་གང་ལྟར་མདོ་སྡེ་པ་ཁ་ཤས་ལབ་ཀྱི་ཡོད་རེད། དེ་ནས་མིག་རྐྱང་པ་ལ་གཟུགས་མཐོང་བའི་ནུས་པ་ཡོད་མ་རེད། མིག་དང་གཟུགས་དང་རྣམ་ཤེས་གསུམ་ཚོགས་སོང་ན་ཨ་ནི་གཟུགས་མཐོང་གི་ཡོད་རེད་ལབ་ཀྱི་རེད། ད་འདི་མདོ་སྡེ་པས་ཟེར་དུས། མིག་རྐྱང་པ་ལ་གཟུགས་མཐོང་བའི་ནུས་པ་མེད། མིག་དང་གཅིག་གཟུགས་དང་གཉིས། ཨ་ནི་རྣམ་ཤེས་གསུམ་ཚོགས་སོང་ན་ཨ་ནི་གཟུགས་མཐོང་གི་རེད་ཟེར་བ་རེད། དེ་ལ་ལན་སྤྲད་པ་རེད། ད་འདི་དེ་ལ་སྐད་ཆ་དེ་ལ་སྙིང་པོ་མི་འདུག་ཟེར་ལན་སྤྲད་པ་རེད། མིག་ལ་རྣམ་ཤེས་ཡོད་མིན་ཞིང་། རྣམ་ཤེས་ལ་ཡང་ལྟ་མེད་ལ། གཉིས་ཀ་གཟུགས་ལ་ཡོད་མིན་ན། དེ་དག་གིས་གཟུགས་ཇི་ལྟར་མཐོང་ཞེས་པ་སྟེ། ད་དེ་མིག་དང་རྣམ་ཤེས་དང་གཟུགས་གསུམ་ཚོགས་སོང་ན་ཨ་ནི་གཟུགས་མཐོང་གི་རེད་ཟེར་བའི་སྐད་ཆ་དེ་སྙིང་པོ་མི་འདུག་ཟེར་བ་རེད། གལ་སྲིད་གཟུགས་དང་གཅིག་དེ་ནས་མིག་དང་གཉིས་རྣམ་ཤེས་གསུམ་པོ་ལ་གཟུགས་མཐོང་བའི་ཕན་ཚུན་གཟུགས་མཐོང་བའི་དོན་ཕན་ཚུན་ཚང་བསྡད་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ལབ་པ་དེ་བདེན་པ་རེད་ཟེར་བ་རེད། མིག་དང་དབང་པོ་དང་གཟུགས་གསུམ་པོ་རྣམས་ལ་གཟུགས་མཐོང་བའི་ནུས་པ་འདྲ་པོ་དེ་ཕར་ཚུར་ཚང་བསྡད་ཡོད་པ་ཡིན་ན་ཨ་ནི་ཁོ་ཚོ་ཚོགས་ནས་ཨ་ནི་གཟུགས་མཐོང་བ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཞིབ་ཆ་བྱེད་དུས་གཟུགས་དང་གཅིག་རྣམ་ཤེས་དང་གཉིས་མིག་གསུམ་པོ་ལ་དེ་ནི་གཟུགས་མཐོང་བའི་ནུས་པ་ཕན་ཚུན་ཡོད་པ་ཅིག་རྙེད་ཀྱི་མི་འདུག་ཟེར་བ་རེད། དེ་ག་འདྲ་རེད་ཟེར། མིག་ལ་རྣམ་ཤེས་ཡོད་མིན་ཞིང་ཟེར་ན། མིག་གི་དབང་པོ་ལ་མིག་གི་རྣམ་ཤེས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། མིག་གི་དབང་པོ་ཁོ་རང་བེམ་པོ་རེད། དེ་ནས་རྣམ་ཤེས་ལ་ཡང་ལྟ་མེད་པ་ཟེར་ན། མིག་གི་རྣམ་ཤེས་ལ་མིག་གི་དབང་པོ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མིག་གི་རྣམ་ཤེས་དེ་གཟུགས་ཅན་གྱི་ཆོས་མ་རེད། དང་པོ་མིག་ལ་རྣམ་ཤེས་ཡོད་མིན་ཞིང་ཟེར་དུས། མིག་གི་དབང་པོ་ལ་མིག་གི་རྣམ་ཤེས་ཡོད་མ་རེད། ག་རེ་ཟེར་ན། མིག་གི་དབང་པོ་དེ་བེམ་པོ་རེད་ཟེར་བ་རེད། རྣམ་ཤེས་ལ་ཡང་ལྟ་མེད་ལ་སྟེ། མིག་གི་རྣམ་ཤེས་ལ་མིག་གི་དབང་པོ་ཡོད་མ་རེད། ག་རེ་ཟེར་ན། མིག་གི་རྣམ་ཤེས་དེ་གཟུགས་ཅན་མ་ཡིན་པ་ཤེས་པ་རེད་ཟེར་བ་རེད། ད་གཉིས་ཀ་གཟུགས་ལ་ཡོད་མིན་ན་སྟེ། མིག་གི་དབང་པོ་དང་མིག་གི་སེམས་གཉིས་ཀ་གཟུགས་ལ་ཡོད། ཡུལ་བུམ་པ་ལ་ཡོད་མ་རེད། གཉིས་ཀ་གཟུགས་ལ་ཡོད་མིན་ན། ད་ཡུལ་བུམ་པ་ལ་མིག་གི་དབང་པོ་དང་མིག་གི་སེམས་གཉིས་ཀ་ཡོད་མ་རེད། ག་རེ་ཟེར་ན། ཡུལ་བུམ་པ་དེ། དེ་ནས་ཡུལ་བུམ་པ་དེ། ད་སེམས་མ་ཡིན་པ་དང་། ཡུལ་བུམ་པ་དེ་དེ་ནི་གཟུགས་ལ་ལྟ་བའི། གཟུགས་ལ་ལྟ་བ་མ་ཡིན། ད་འདི་རེད། གཉིས་ཀ་གཟུགས་ལ་ཡོད་མིན་ན། ཡུལ་བུམ་པ་ལ་དེ་ནི་མིག་གི་སེམས་དང་མིག་གི་དབང་པོ་གཉིས་ཀ་ཡོད་མ་རེད། རྒྱུ་མཚན་འདྲ་ག་བ་རེད་ཟེར་ན། ཨ་ནི་ཡུལ་བུམ་པ་དེ་ཨ་ནི་སེམས་མ་ཡིན་པ་དང་། ཡུལ་བུམ་པ་དེ་གཟུགས་ལ་ལྟ་མཁན་མ་རེད་ཟེར་བ་རེད། དེ་ཡིན་དུས་དེ་དག་གིས་གཟུགས་ཇི་ལྟར་མཐོང་། ཨ་ནི་ད་ཡིན་དུས་ཁོ་ཚོ་གསུམ་ལ་གཟུགས་མཐོང་བའི་ནུས་པ་དེ་ཕན་ཚུན་མ་ཚང་བ་རེད། མ་ཚང་དུས་དེ་དག་གིས་གཟུགས་ཇི་ལྟར་མཐོང་། ཨ་ནི་ཁོ་ཚོ་གསུམ་མིག་དང་སེམས་དང་གཟུགས་གསུམ་ཚོགས་ན་ཡང་གཟུགས་ག་འདྲ་ཅིག་མཐོང་གི་རེད། མཐོང་ཐུབ་ཀྱི་མ་རེད་ཟེར་བཀག་པ་རེད། ད་དེ་ནས་འདི་བར་དུ་མདོར་ན་དེ་ནས་བལྟ་བྱ་ཡུལ་བཀག་པ་རེད། ད་དེ་ནས་གཉིས་པ། དེ་ནས་ད་གཉིས་པ་དེ་རེད་བ། གཉིས་པ་མཉན་བྱ། གཉིས་པ་མཉན་བྱ་དགག་པ་ཟེར་དེ་རེད། གཉིས་པ་མཉན་བྱ་དགག་པ་ནི་ཟེར་བ་རེད། ད་བར་དུ་བལྟ་བྱ་ཡུལ་དགག་པ་རེད་བ། ད་གཉིས་པ་མཉན་བྱ་དགག་པ་རེད། མཉན་བྱ་སྒྲ་དགག་པ་རེད། མཉན་བྱ་སྒྲ་དགག་པ་ཟེར་བ་རེད། ད་ཡིན་དུས་ཨ་ནི་གཟུགས་མཐོང་མི་རུང་བ་བཞིན་དུ་སྒྲ་དེའང་ གོ་རུང་བ་ཅིག་མ་རེད་ཤེས་པ་རེད། ད་དེ་ཤེས་པ་རེད། ཤེས་རྒྱ་ཤེས་ལྟར་འདྲ་པོ་དེ། གལ་སྲིད་སྒྲ་གོ་གི་ཡོད་པ་ཡིན་ན་ཨ་ནི་དེ་ལ་དྲི་བ་བཏང་གི་ཡིན་ཟེར་བ་རེད། སྤྱིར་བཏང་ནི་དེ་རེད། ད་གཉིས་པ་སྒྲ་ཉན་བྱེད་སྐབས་དུས་དེ་གཟུགས་མཐོང་། ད་དེ་རུ་རིགས་པས་དཔྱད་ན་གཟུགས་མཐོང་བ་དེ་རྩ་ནས་མེད་པ་བཞིན་དུ་རིགས་པས་དཔྱད་ན་སྒྲ་གོ་བ་དེའང་ཡོད་མ་རེད་ཟེར་བ་རེད། གལ་སྲིད་ཡོད་པ་ཡིན་ན་ཨ་ནི་དྲི་བ་འདི་འདྲ་བཏང་གི་ཡིན་ཟེར་བ་རེད། ད་མདོར་ན་འདི་ག་ལ་མཉན་བྱ་སྒྲ་བཀག་པ་རེད། དེ་མཉན་བྱ་སྒྲ་བཀག་དུས་གལ་ཏེ་སྨྲ་ཞིང་སྒྲ་སྒྲོགས་ན། དེ་དག་གང་གིས་སྨྲ་བ་པོར་མི་འགྱུར། འོན་ཏེ་མི་སྨྲ་བར་སྒྲོགས་ནའང་། གང་གིས་དེ་ལ་ཤེས་པ་སྐྱེད་ཞེས་པ་ལ་སོགས་པ་སྟེ་ཟེར་བ་རེད། ད་འདི་སྒྲ་གོ་བ་དེ་བཀག་གི་རེད། ད་སྒྲ་གོ་བ་བཀག་གི་རེད་བ། སྒྲ་གོ་བ་དེ་བཀག་གི་ཡོད་དུས། ཨ་ནི་སྒྲ་གོ་གི་ཡོད་པ་ཡིན་ན་དེ་ལ་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། སྒྲ་དེ་ཨམ་ཅོག་གི་དྲུང་དུ་ཕྱིན་ནས་ཨམ་ཅོག་གི་སྒྲ་གོ་བ་རེད་དམ། སྒྲ་ཨམ་ཅོག་གི་དྲུང་དུ་མ་འགྲོ་བར་ཨམ་ཅོག་གི་སྒྲ་གོ་བ་རེད་ཟེར་བ། དྲི་བ་གཉིས་བཏང་རེད། ད་དྲི་བ་གཉིས་དང་དྲི་བ་དང་པོ་དེ་གོང་དུ་བཤད་པའི་དྲི་བ་གཉིས་པ་དེ་གོང་དུ་བཤད་པའི་རིགས་པའི་ཐུགས་རྒྱུད་བཤད་པ་དམིགས་བསལ་བཤད་མི་འདུག་ཨ་ནི་ཐུགས་རྒྱུད་བཤད་པ་རེད། ད་མདོར་ན་ད་སྒྲ་གོ་གི་ཡོད་པ་ཡིན་ན། སྒྲ་གོ་གི་ཡོད་པ་ཡིན་ན། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་ནས་ཨམ་ཅོག་གི་སྒྲ་གོ་བ་རེད་དམ། ཡང་ན་སྒྲ་དེ་ཨམ་ཅོག་གི་དྲུང་དུ་མ་འགྲོ་བར་ཨམ་ཅོག་གིས་གོ་བ་རེད་ཟེར་བ་རེད། དེ་ནང་ནས་དྲི་བ་གཉིས་པ། སྒྲ་ཨམ་ཅོག་གི་དྲུང་དུ་མ་འགྲོ་བར་ཨམ་ཅོག་གི་སྒྲ་གོ་བ་ཡིན་ན། ཨམ་ཅོག་གཅིག་གིས་འཇིག་རྟེན་ཁམས་ན་ཡོད་པའི་སྒྲ་ཐམས་ཅད་གོ་བར་ཐལ་གྱི་རེད་ཟེར་བ་རེད། དེ་ནས་དྲི་བ་དང་པོ་དེ་འདི་ནས་ཞིབ་དཔྱད་བྱས་པ་རེད། ད་དྲི་བ་དང་པོ་དེ་རེད་བ། སྒྲ་ཨམ་ཅོག་གི་དྲུང་དུ་འགྲོ་ནས་ཨམ་ཅོག་གི་སྒྲ་གོ་བ་ཡིན་ཟེར་བ་ཡིན་ན། དེ་ལ་ཡང་བསྐྱར་དྲི་བ་རེད། ཡང་བསྐྱར་དྲི་བ་ཅིག་རེད། དེ་ནས་སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐབས་ལ། ཨ་ནི་སྐད་རྒྱག་གི་རྒྱག་གི་ཨམ་ཅོག་དྲུང་དུ་འགྲོ་བ་རེད་དམ། ཡང་ན་སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་ཁུ་སིམ་སིམ་བྱས་ནས་འགྲོ་བ་རེད། ཁུ་སིམ་སིམ་བྱས་ནས་འགྲོ་ནས་ཨ་ནི་ཨམ་ཅོག་གོ་བ་རེད་ཟེར། ད་དྲི་བ་དང་པོ་དེ་རེད་བ། སྒྲ་ཨམ་ཅོག་གི་དྲུང་དུ་འགྲོ་ནས་ཨམ་ཅོག་གི་སྒྲ་གོ་བ་ཡིན་ཟེར་བ་ཡིན་ན་ཡང་བསྐྱར་དྲི་བ་གཉིས་རེད། ཨ་ནི་སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐབས་ལ། སྐད་རྒྱག་གི་རྒྱག་གི་ཕྱིན་ནས་ཨམ་ཅོག་གིས་གོ་བ་རེད་དམ། ཡང་ན་སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་ཁུ་སིམ་སིམ་བྱས་ནས་ཕྱིན་ནས་ཨམ་ཅོག་གིས་གོ་བ་རེད་ཟེར་བ་རེད། དྲི་བ་གཉིས་དང་། ཨ་ནི་དྲི་བ་དང་པོ་དེ་རེད་བ། དྲི་བ་དང་པོ་དེར་གལ་ཏེ་སྨྲ་ཞིང་སྒྲ་སྒྲོགས་ན་ཟེར། ད་དྲི་བ་དང་པོ་དེར་ཡིན་ཟེར། གལ་ཏེ་སྨྲ་ཞིང་སྒྲ་སྒྲོགས་ན་སྟེ། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐད་རྒྱག་གི་རྒྱག་གི་ཕྱིན་ནས་ཨམ་ཅོག་གིས་གོ་བ་ཡིན་ཟེར་བ་ཡིན་ན། གང་གིས་སྨྲ་བ་པོར་མི་འགྱུར། ཨ་ནི་སྒྲ་དེ། དེ་ནས་སྨྲ་མཁན་གྱི་སྒྲ་དེ། ཨ་ནི་སྨྲ་བ་པོ་སྒྲ་སྨྲ་བ་སྒྲ་དེ་སྒྲ་སྨྲ་བ་པོ་སྒྲ་སྒྲོག་པ་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་གང་གིས་སྨྲ་བ་པོར་མི་འགྱུར། ད་གལ་ཏེ་སྨྲ་ཞིང་སྒྲ་སྒྲོགས་ན་སྟེ། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐད་རྒྱག་གི་རྒྱག་གི་ཕྱིན་ནས་ཨམ་ཅོག་གིས་གོ་བ་ཡིན་ཟེར་བ་ཡིན་ན་ཟེར་བ་རེད། གང་གིས་སྨྲ་བ་པོར་མི་འགྱུར། གང་གིས་སྨྲ་བ་མི་འགྱུར་ཟེར་ན། ཨ་ནི་སྒྲ་དེ་སྒྲ་སྨྲ་བ་པོ་རུ་ཆགས་འགྲོ་གི་རེད་ཟེར་བ་རེད། སྒྲ་དེ་སྒྲ་སྨྲ་མཁན་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་དེ་འོན་ཏེ་མི་སྨྲ་བར་སྒྲོགས་ན་ཡང་སྟེ་ཟེར་བ་རེད། ཡང་དྲི་བ་གཉིས་པ་དེ་སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐབས་ལ་ཁུ་སིམ་སིམ་བྱས་ནས་ཕྱིན་ནས་ཨམ་ཅོག་གིས་གོ་བ་ཡིན་ཟེར་ན་དེ་ཡང་དཀའ་ལས་ཁག་པོ་རེད་ཟེར། གང་གིས་དེ་ལ་ཤེས་པ། དེ་ནི་སྒྲ་སྐད་རྒྱག་གི་རྒྱག་གི་མ་ཕྱིན་ན། དེ་ནི་ཨམ་ཅོག་གིས་གོ་གི་མ་རེད་ཟེར། གང་གིས་དེ་ལ་ཤེས་པ་གྱིས། ད་དྲི་བ་གཉིས་པ་དེ་རེད་བ། དྲི་བ། འོན་ཏེ་མི་སྨྲ་བར་སྒྲོགས་ན་ཡང་ཟེར། ད་ཁུ་སིམ་སིམ་བྱས་ནས་སྒྲ་དེ་ཁུ་སིམ་སིམ་བྱས་ནས་ཁུ་སིམ་སིམ་བྱས་ནས་ཨམ་ཅོག་གི་དྲུང་དུ་འགྲོ་ཟེར་བ་ཡིན་ན། གང་གིས་དེ་ཤེས་སྐྱེས་པ། དེ་ནི་ཨམ་ཅོག་གིས་སྒྲ་གོ་གི་ཡོད་མ་རེད་ཟེར་བ་རེད། གང་གིས་དེ་ལ་ཨ་ནི་ཨམ་ཅོག་གིས་སྒྲ་གོ་གི་ཡོད་མ་རེད་ཟེར་བ་རེད། འོ་འདི་རེད། ད་དུང་སྐྱོན་གཞན་གལ་ཏེ་འཕྲད་དེ་འཛིན་ན་དེ། སྐྱོན་གཞན་གལ་ཏེ་འཕྲད་ནས་འཛིན་ན་སྟེ། ཨ་ནི་གལ་ཏེ་འཕྲད་དེ་འཛིན་ན་སྟེ། སྒྲ་དེ་ཨམ་ཅོག་གི་དྲུང་དུ་ཕྱིན་ནས་ཨམ་ཅོག་གིས་སྒྲ་གོ་བ་ཡིན་ལབ་པ་ཡིན་ན་ཟེར་བ་རེད། སྒྲ་ཡི་དང་པོ་གང་གིས་འཛིན། ད་དེ་གལ་ཏེ་འཕྲད་དེ་སྒྲ་འཛིན་ན་སྟེ། དེ་ནས་གལ་སྲིད་དེ་ནས་སྒྲ་དེ་ཨམ་ཅོག་གི་དྲུང་དུ་ཕྱིན་ནས་ཨམ་ཅོག་གི་ད་དེ་གལ་ཏེ་འཕྲལ་དེ་སྒྲ་འཛིན་ན། གལ་སྲིད་ཁྱེད་རང་གིས་ད་སྐྱོན་གཞན་ཡང་རེད་དེ་རེད། སྐྱོན་གཞན་ཨ་ནི་སྒྲ་དེ་ཨམ་ཅོག་གི་དྲུང་དུ་ཕྱིན་ནས་ཨམ་ཅོག་གིས་གོ་བ་ཡིན་ཟེར་བ་ཡིན་ན། སྒྲ་ཡི་དང་པོ་གང་གིས་འཛིན་ཟེར་ན། ཨམ་ཅོག་གི་དྲུང་དུ་མ་སླེབས་པའི་སྒྲ་དེ་ཚོ་ད་སུས་གོ་བ་རེད་ཟེར་བ་རེད། སྒྲ་ཡི་དང་པོ་གང་། སྒྲ་ཡི་དང་པོ་ཟེར་ན་ཨམ་ཅོག་གི་ད་ཁོ་ག་རེ་ཟེར་ན། སྒྲ་དེ་ཨམ་ཅོག་གི་དྲུང་དུ་ཕྱིན་ནས་ཨམ་ཅོག་གིས་གོ་བ་རེད་བ། ཨ་ནི་ཨམ་ཅོག་གི་དྲུང་དུ་མ་སླེབས་པའི་སྔོན་གྱི་སྒྲ་དེ་ཚོ་སུས་གོ་བ་རེད་ཟེར་བ་རེད། དེ་ནས་སྒྲ་ཡི་དང་པོ་གང་གིས་འཛིན། ད་གལ་ཏེ་འཕྲལ་དེ་སྒྲ་འཛིན་ན་སྟེ། ཨ་ནི་སྒྲ་དེ་ཨམ་ཅོག་གི་དྲུང་དུ་ཕྱིན་ནས་ཨམ་ཅོག་གིས་གོ་གི་ཡོད་པ་ཡིན་ན། སྒྲ་ཡི་དང་པོ་གང་གིས་འཛིན་ཟེར་ན། ཨམ་ཅོག་གི་དྲུང་དུ་མ་སླེབས་པའི་སྔོན་གྱི་སྒྲ་དེ་ཚོ་སུས་གོ་བ་རེད་ཟེར་བ་རེད། དེ་ནི་གོ་མཁན་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། གཅིག་རེད། སྒྲ་ནི་རྐྱང་པར་མི་འོང་ན་ཟེར་ད། སྒྲ་ནི་རྐྱང་པར་མི་འོང་ན་ཟེར་ད། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་གང་ལ། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་ནས། དེ་ནི་ཨམ་ཅོག་གིས་སྒྲ་གོ་བ་ཡིན་ལབ་ཀྱི་འདུག་ཟེར། ཁྱེད་རང་གིས་དེ་ལབ་ཡིན་ན། དེ་ནི་སྒྲ་དེ་གཅིག་སྒྲ་དེ་རྐྱང་པར་མི་འོང་། སྒྲ་ཟེར་མཁན་དེ་སྒྲ་ཁོ་རང་གཅིག་པུ་ཡོང་གི་མ་རེད་ཟེར་བ་རེད། སྒྲ་ཟེར་མཁན་དེ་འབྱུང་བ་དེ་རེད། སྒྲ་ཟེར་མཁན་དེ་དེ་རེད། ཁོ་རང་འབྱུང་བ་བརྒྱད་འདུས་པའི་གོང་བུ་རེད། སྒྲ་ཟེར་མཁན་དེ། ཨ་ནི་ད་འབྱུང་བ་བཞི་བྱས། སྒྲ་གཅིག་ལ་འབྱུང་བ་བརྒྱད་ཚང་གི་ཡོད་རེད། འབྱུང་བ་དགུ་ཚང་གི་ཡོད་རེད། ཨ་ནི་ས་ཆུ་མེ་རླུང་འབྱུང་བ་བཞི། དྲི་རོ། གཟུགས་དྲི་རོ་རེག་བྱ་བཞི་བྱས། ཨ་ནི་སྒྲ་ཁོ་རང་བྱས་པའི་དེ་ནི་དགུ་རེད་དེ། རྫས་དགུ་རེད། རེད་ད། སྒྲ་ནི་རྐྱང་པར་མི་འོང་ན་སྟེ་ཟེར་བ་རེད། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐབས་ལ། སྒྲ་གཅིག་པུ་ཡོང་གི་ཡོད་མ་རེད་ཟེར་བ། སྒྲ་གཅིག་པུ་ཡོང་གི་ཡོད་མ་རེད། ག་རེ་ཟེར་ན་སྒྲ་དེ་འབྱུང་བ་དགུ་འདུས་པའི་རང་བཞིན་འདྲ་པོ་རེད། ཨ་ནི་སྒྲ་གཅིག་པུ་ཡོང་གི་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་གོ་དུས་སྐབས་ལ་རེང་བུ་ཇི་ལྟར་འཛིན་པར་འགྱུར། ཡིན་ན་ཡང་ཨམ་ཅོག་གིས་གོ་ཡོང་དུས་སྒྲ་གཅིག་པུ་ག་རེ་བྱས་ནས་འཛིན་དགོས་རེད། དྲི་ལ་སོགས་པ་ཡང་འཛིན་དགོས་ཀྱི་རེད་བ་ཟེར་བ་རེད། ད་སྒྲ་ནི་རྐྱང་པར་མི་འོང་ན་ཟེར། སྒྲ་ནི་རྐྱང་པར་མི་འོང་ན་སྟེ། ད་ཁོ་གིས་ག་རེ་ཟེར་ན། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་ནས་ཨམ་ཅོག་གིས་གོ་བ་ཡིན་ཟེར་ལབ་དགོས་རེད་བ། དེ་ནི་སྒྲ་ནི་རྐྱང་པར་མི་འོང་ན། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐབས་ལ། སྒྲ་རྐྱང་པ་འགྲོ་གི་ཡོད་མ་རེད། དེ་དུས་སྐབས་ལ་ས་ཆུ་མེ་རླུང་བཞི་ཡང་འགྲོ་གི་ཡོད་རེད། གཟུགས་དྲི་རོ་རེག་བྱ་ཡང་འགྲོ་གི་ཡོད་རེད། ཨ་ནི་སྒྲ་ཁོ་རང་ཡང་འགྲོ་གི་ཡོད་རེད། དེ་འདྲ་ཡིན་བཞིན་དུ་རེང་བུ་ཇི་ལྟར་འཛིན་པར་འགྱུར་ཟེར་ན། ཨམ་ཅོག་གིས་སྒྲ་གཅིག་པུ་ག་རེ་བྱས་ནས་གོ་བ་རེད་ཟེར་བ་རེད། ཨ་ནི་ཨམ་ཅོག་གིས་གཟུགས་ཡང་གོ་དགོས་རེད་བ། ཨམ་ཅོག་གིས་དྲི་ཡང་གོ་དགོས་རེད་བ། ཨམ་ཅོག་གིས་རེག་བྱ་ཡང་གོ་དགོས་རེད་བ། སྒྲ་གཅིག་པུ་ག་རེ་བྱས་ནས། ཨ་ནི་སྒྲ་གཅིག་པུ་ག་རེ་བྱས་ནས་གོ་གི་ཡོད་རེད་ཟེར་བ་རེད། ད་སྒྲ་གཅིག་པུ་གོ་ཐུབ་ཡས་མེད་པ་ཡིན་ན། ཨ་ནི་སྒྲ་ཨམ་ཅོག་གི་དྲུང་དུ་ཕྱིན་ནས་ཨམ་ཅོག་གིས་སྒྲ་གོ་ཡོད་མ་རེད་ཟེར་བ་རེད། ཇི་སྲིད་སྒྲ་ཐོས་མ་གྱུར་པ་དེའི་བར་དུ་སྟེ། ད་དེ་ནས་ཇི་སྲིད་སྒྲ་ཐོས་མ་གྱུར་པ་དེའི་བར་དུ་སྟེ། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་ནས། དེ་ནས་གོ་སོང་ན་གཞི་ནས་སྒྲ་ཆགས་ཀྱི་ཡོད་རེད་བ། ད་ཨམ་ཅོག་གིས་གོ་སོང་ན་གཞི་ནས་སྒྲ་ཆགས་ཀྱི་ཡོད་རེད། ཨམ་ཅོག་གིས་གོ་སོང་ན་གཞི་ནས་སྒྲ་ཆགས་ཀྱི་ཡོད་རེད། ཨ་ནི་སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་བའི་སྐབས་ལ་ཨམ་ཅོག་གི་དྲུང་དུ་མ་སླེབས་བར་གྱི་ཨ་ནི་སྒྲ་ཐམས་ཅད་སྒྲ་ཆགས་ཀྱི་མ་རེད་ཟེར་བ་རེད། ཇི་སྲིད་སྒྲ་ཐོས་མ་གྱུར་པ་དེའི་སྐབས་དེ་སྒྲ་མི་འགྱུར་ཟེར་ན། ད་དེ་ཇི་སྲིད་སྒྲ་ཐོས་མ་གྱུར་པ་དེའི་བར་དུ་སྟེ། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་གི་ཡོད་རེད། ཨམ་ཅོག་གི་དྲུང་དུ་འགྲོ་ནས་གཞི་ནས་ཨམ་ཅོག་གིས་གོ་ན་སྒྲ་ཆགས་ཀྱི་རེད། ཨ་ནི་ཨམ་ཅོག་གིས་མ་གོ་བའི་སྒྲ་ཐམས་ཅད་ཨ་ནི་སྒྲ་ཆགས་ཀྱི་མ་རེད། སྒྲ་ཆགས་ཀྱི་མ་རེད་ཟེར་བ་རེད། དེ་ནི་སྒྲ་ཆགས་ཀྱི་མ་རེད། ག་རེ་ཟེར་ན། དེ་ནས་ད་དེ་རྩ་བའི་གི་དེ་ལ་དྲི་བ་ཅིག་ཡོང་གི་འདུག་འདི་བར་ལ་དྲི་བ་ཅིག་ཡོང་གི་རེད། དང་པོ་ཡང་སྒྲ་ནི་རྐྱང་པར་མི་འོང་ན་འགོ་ཚུགས་ན་འགྲིག་སྒྲ་ནི་རྐྱང་པར་མི་འོང་ན་ཟེར། ད་སྒྲ་ནི་རྐྱང་པར་མི་འོང་ན་སྟེ། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐབས་ལ་སྒྲ་གཅིག་པུ་འགྲོ་གི་ཡོད་མ་རེད་ཟེར་བ་རེད། སྒྲ་ཟེར་མཁན་དེ་འབྱུང་བ་དགུ་འདུས་པའི་བདག་ཉིད་ཡིན་དུས། ས་ཆུ་མེ་རླུང་བཞི་ཡང་འགྲོ་གི་ཡོད་རེད། གཟུགས་དྲི་རོ་རེག་བྱ་ཡང་འགྲོ་གི་རེད། སྒྲ་ཁོ་རང་ཡང་འགྲོ་གི་ཡོད་རེད་ཟེར་བ་རེད། དེ་དྲི་ཨམ་ཅོག་གི་དྲུང་དུ་སླེབས་ཡོང་དུས་སྐབས་ལ་དགུ་ཆར་སླེབས་ཡོད་རེད། ཨམ་ཅོག་གི་དྲུང་དུ་སླེབས་དུས་དགུ་ཆར་སླེབས་ཡོད་པ་ཡིན་ཏེ། ཡིན་ན་ཡང་གོ་དུས་སྐབས་ལ་རེངས་པོ་ཇི་ལྟར་འཛིན་པར་འགྱུར། གོ་ཡོང་དུས་སྒྲ་གཅིག་པུ་གོ་གི་རེད། སྒྲ་གཅིག་པུ་ག་རེ་བྱས་ནས་གོ་དགོས་རེད། ཨ་ནི་དེ་ནི་ག་རེ་ཟེར་ན་དེ་ནི། དེ་དུས་སྐབས་ལ་དེ་ནི་སྒྲ་གཅིག་པུ་གོ་བ་མ་ཡིན་པ། དེ་ནི་སྒྲ་གོ་བ་བཞིན་དུ་ཨ་ནི་དྲི་དང་རོ་དང་རེག་བྱ་ལ་སོགས་པ་ཡང་གོ་དགོས་ཀྱི་རེད། ག་རེ་ཟེར་ན་ཨ་ནི་ཕྲད་ནས་འཛིན་གྱི་ཡོད་རེད་ཟེར་བ་རེད། ད་དེ་ནས་ཁོས་དྲི་བ་ཞིག་བཏང་པ་རེད། ད་ཨམ་ཅོག་གི་དྲུང་དུ་མ་སླེབས་སྔོན་གྱི་སྒྲ་དེ་ཚོ་ཨམ་ཅོག་གིས་མ་གོ་ན་སྐྱོན་ག་རེ་ཡོད་རེད་ཟེར་བ་རེད། ད་འདི་རེད། དྲི་བ་འདི་བཏང་པ་རེད། ཨམ་ཅོག་གི་དྲུང་དུ་མ་སླེབས་སྔོན་གྱི་སྒྲ་དེ་ཚོ་ཨམ་ཅོག་གིས་མ་གོ་ན་སྐྱོན་ག་རེ་ཡོད་རེད་ཟེར་བ་རེད། དེ་ནས་ལན་འདི་སྤྲད་པ་རེད། དེ་ནས་ཇི་སྲིད་སྒྲ་ཐོས་མ་གྱུར་པ་དེའི་བར་དུ་སྒྲ་མི་འགྱུར་ཟེར་ན། དུས་ཇི་སྲིད་དུ་སྒྲ་ཨམ་ཅོག་གིས་ཐོས་པར་མ་གྱུར་པ་དེའི་བར་དུ་ཨམ་ཅོག་གིས་མ་ཐོས་པའི་སྒྲ་དེ་ཚོ་སྒྲ་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། སྒྲ་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཨམ་ཅོག་གི་ཡུལ་མ་རེད་ཟེར་བ་རེད། སྒྲ་ཟེར་མཁན་དེ་ཨམ་ཅོག་གི་ཡུལ་ལ་ཟེར་གྱི་རེད། ཨམ་ཅོག་གི་ཡུལ་མ་ཡིན་ན་དེ་ཁོ་སྒྲ་ཁོ་རང་མ་རེད་ཟེར་བ། བྱས་ཙང་ཁོའི་དྲི་བ་འདི་རེད་བ། དེ་ག་སུ་རེད། ཨམ་ཅོག་གི་དྲུང་དུ་མ་སླེབས་སྔོན་གྱི་སྒྲ་དེ་ཚོ་ཨམ་ཅོག་གིས་དེ་ནི་མ་གོ་ན་ཡང་སྐྱོན་ག་རེ་ཡོད་རེད་ཟེར་བ་རེད། ཨ་ནི་དེ་སྐྱོན་ཆེན་པོ་སྒྲ་མ་སྒྲ་ཡིན་པ་ཆགས་ཀྱི་མ་རེད་ཟེར་བ། ག་རེ་ཟེར་ན། དུས་ཇི་སྲིད་དུ་སྒྲ་ཨམ་ཅོག་གིས་ཐོས་པར་མ་གྱུར། དེའི་བར་དུ་སྒྲ་ཚང་མ་སྒྲར་མི་འགྱུར། སྒྲ་ཆགས་ཀྱི་མ་རེད་ཟེར་བ། སྒྲ་མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རྣ་བའི་ཡུལ་མ་རེད་ཟེར་བ། མདོར་ན་ཨམ་ཅོག་གི་དྲུང་དུ་མ་སླེབས་སྔོན་གྱི་སྒྲ་ཐམས་ཅད་ཨམ་ཅོག་གིས་མ་གོ་ན་ཨ་ནི་སྒྲ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། གཟུགས་ཟེར་མཁན་དེ་མིག་གི་ཡུལ་ཡིན་པའི་རྒྱུ་མཚན་གྱིས་གཟུགས་ཆགས་པ་རེད། སྒྲ་ཟེར་མཁན་དེ་ཨམ་ཅོག་གི་ཡུལ་ཡིན་པའི་རྒྱུ་མཚན་གྱིས་སྒྲ་ཆགས་པ་རེད། ཨ་ནི་ཨམ་ཅོག་གིས་མ་གོ་ན་སྒྲ་ཆགས་ཀྱི་ཡང་མ་རེད་ཟེར་བ་རེད། དཔེར་ན་དྲི་ནང་བཞིན་རེད་ཟེར། ད་དཔེར་ན་དྲི་ནང་བཞིན། དྲི་དེ་ཨམ་ཅོག་གིས་མ་གོ་བ་ཡིན་ཙང་ཨ་ནི་དྲི་ལ་སྒྲ་ཟེར་གྱི་ཡོད་མ་རེད་ཟེར་བ་རེད། རོ་དེ་ཨམ་ཅོག་གིས་མ་གོ་བ་ཡིན་ཙང་རོ་ལ་སྒྲ་ཟེར་གྱི་ཡོད་མ་རེད་ཟེར་བ་རེད། ཨ་ནི་ཨམ་ཅོག་གིས་མ་གོ་ན་ཨ་ནི་སྒྲ་ཆགས་ཀྱི་མ་རེད་ཟེར། ཁོས་དྲི་བ་འདི་བཏང་གི་རེད་བ། སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་གི་ཡོད་རེད། ད་སྒྲ་དེ་ཨམ་ཅོག་གི་དྲུང་དུ་འགྲོ་དུས་སྐབས་ལ་ཨམ་ཅོག་གི་དྲུང་དུ་མ་སླེབས་སྔོན་གྱི་སྒྲ་དེ་ཚོ་ཨ་ནི་ཨམ་ཅོག་གིས་མ་གོ་ན་སྐྱོན་ག་རེ་ཡོད་རེད་ཟེར་ལབ་པ་རེད། དེ་སྐྱོན་དེ་སྙིང་དོན་འདྲ་པོ་དེ་འདི་རེད། ད་ཨམ་ཅོག་གི་དྲུང་དུ་མ་སླེབས་སྔོན་གྱི་སྒྲ་དེ་ཚོ་ཨམ་ཅོག་གིས་མ་གོ་ན་སྒྲ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར། སྒྲ་ཟེར་མཁན་དེ་ཨམ་ཅོག་གི་ཡུལ་ཡིན་པའི་རྒྱུ་མཚན་གྱིས་སྒྲ་ཟེར་ལབ་པ་རེད། རེད། ག་རེ་ཟེར། དཔེར་ན་དྲི་དེ་ཨམ་ཅོག་གི་ཡུལ་མ་ཡིན་དུས་ཨ་ནི་སྒྲ་ལབ་ཀྱི་ཡོད་མ་རེད། རོ་དེ་ཨམ་ཅོག་གི་ཡུལ་མ་ཡིན་དུས་ཨ་ནི་དེ་སྒྲ་ཟེར་ལབ་ཀྱི་ཡོད་མ་རེད། རེག་བྱ་དེ་ཨམ་ཅོག་གི་ཡུལ་མ་ཡིན་དུས་ཨ་ནི་སྒྲ་ཟེར་མི་ལབ་པ་ནང་བཞིན་རེད་ཟེར་གྱི་རེད། དེ་ནས་ད་དེ་ནས་ཁོས་ཡང་འདི་ནས་དྲིས་ལན་ཅིག་སྤྲད་པ་རེད། ད་གལ་ཆེ་མ་རེད། རྗེས་མ་ཨ་ནི་རྗེས་མ་གོ་སོང་ན་ཨ་ནི་སྒྲ་ཆགས་ཀྱི་རེད་བ་ལབ་སོང་ན་ཟེར་བ་རེད། དེ་རྗེས་མ་གོ་སོང་ན་སྒྲ་ཆགས་ཀྱི་མ་རེད། སྒྲ་ཆགས་ཀྱི་རེད། ད་སྐྱོན་གྱི་མ་རེད། རྗེས་མ་གོ་སོང་ན་སྒྲ་ཆགས་ཀྱི་རེད་ཟེར་བཅུག་ན་དེ་ཡང་ཁག་པོ་རེད་ཟེར་བ་རེད། སྒྲ་མེད་པ་ཡང་སྒྲ། སྒྲ་མེད་པ་ཡང་ཟེར་ན། དེ་ནས་སྒྲ་མེད་པ་ཡང་དང་པོ་སྒྲ་མ་ཡིན་པ་གཅིག་མཐར་སྒྲ་ཉིད་རྗེས་མ་སྒྲ་ཆགས་པ་ཡིན་ན། དེ་འདྲ་དེ་ཡོང་མི་སྲིད་པ་ཡོད་མི་རིགས་སོ། དེ་འདྲ་ཡོང་མི་སྲིད་པ་རེད་ཟེར་བ་རེད། ག་རེ་ཟེར་ན། ད་ཨམ་ཅོག་གི་དྲུང་དུ་མ་སླེབས་པའི་སྒྲ་དེ་ཚོ་ཨ་ནི་དང་པོ་མ་གོ་བ་ཡིན་དུས་སྐབས། དང་པོ་མ་གོ་བ་ཡིན་དུས་སྐབས་ལ་ཨ་ནི་སྒྲ་མ་རེད། རྗེས་མ་གོ་ཡོང་དུས་སྒྲ་ཆགས་ཀྱི་ཡིན་ན་དེ་ནི་དེ་ཡོང་ཐུབ་ཡ་ཡོད་མ་རེད་ཟེར་བ་རེད། སྒྲ་མེད་པ་ཡང་སྟེ། དང་པོ་སྒྲ་མ་ཡིན་པ་གཅིག་མཐར་སྒྲ་ཉིད་གྱུར་ན་ཐ་མ་སྒྲ་ཆགས་ཀྱི་ཡོད་པ་ཡིན་ན་དེ་འདྲ་དེ་ཡོང་མི་རིགས། ཡོང་མི་སྲིད་པ་རེད་ཟེར་བ་རེད། དེ་དཔེར་ན་ད་ག་སོ་རེད། སེམས་གཟུགས་ཆགས་པ་ལྟ་བུ་ཡོང་མི་སྲིད་པ། གཟུགས་སེམས་ཆགས་པ་ཡོང་མི་སྲིད་པ། དེ་ནི་ཡོང་མི་སྲིད་པ་རེད་ཟེར་བ་རེད། ད་དེ་ནས་འདི་བར་དུ་ད་དབང་པོ་གི་ཡུལ་འཛིན་པ་བཀག་པ་རེད། ད་གཉིས་པ་ཡིད་ཀྱི་ཡུལ་འཛིན་པ་དགག་པ་ནི་ཟེར། ཡང་གཉིས་པ་ཡིད་ཀྱི་ཡུལ་འཛིན་པ་བཀག་པ་རེད་བ། གཉིས་པ་ཡིད་ཀྱི་ཡུལ་འཛིན་པ་བཀག་འགྲོ་དུས་གང་ལ། དབང་པོ་གི་ཡུལ་མཐོང་མི་ནུས་པ་བཞིན་དུ། སེམས་ཀྱིས་ཀྱང་ཡུལ་མཐོང་ཐུབ་ཀྱི་མ་རེད་ཟེར་བ་འདི་ལ་ད་འདི་ག་ཡ་དེ་གཉིས་པ་ཡིད་ཀྱི་ཡུལ་འཛིན་པ་བཀག་པ་ཟེར་བ་རེད། ཨ་ནི་དབང་པོ་གི་ཡུལ་མཐོང་ཐུབ་ཡས་མེད་པ་བཞིན་དུ། ཞིབ་དཔྱད་བྱས་ན། བརྟག་དཔྱད་བྱས་ན་སེམས་ཀྱིས་ཀྱང་ཡུལ་མཐོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། དེ་ཚོ་ཤེས་དགོས་རེད། དེ་ཚོ་ཤེས་པ་ལ་ཟེར་བ་རེད། དེ་ནས་དབང་པོ་རྣམས་དང་དབང་པོ་རྣམ་བྲལ། དབང་པོ་རྣམས་དང་བྲལ་སེམས་ཀྱིས། སྲོག་དེའང་ཅི་ཞིག་བྱེད་པར་འགྱུར། དེ་ལྟར་ཡིན་དང་སྲོག་འདི་ནི། རྟག་ཏུ་ཡིན་མིན་ཅི་སྟེ་མིན་ཞེས་པ་སྟེ་ཟེར་བ་རེད། ད་འདི་གི་དྲི་བ་དེ་ག་རེ་རེད་ཟེར་དུས། ད་འདི་ལ་སེམས་ཀྱི་ཡུལ་མཐོང་བ་དེ་བཀག་གི་ཡོད་རེད་བ། དེ་རེད། དེ་ལ་དྲི་བ་ཞིག་བཏང་གི་ཡོད་རེད། དྲི་བ་གཉིས་བཏང་གི་རེད་བ། སྔས་མ་ནང་བཞིན་རེད། ཨ་ནི་སེམས་ཀྱི་ཡུལ་མཐོང་གི་ཡོད་པ་ཡིན་ན། སེམས་ཡུལ་གྱི་དྲུང་དུ་སོང་ནས་ཡུལ་མཐོང་བ་ཡིན་ནམ། ཨ་ནི་སེམས་དེ་ཡུལ་གྱི་དྲུང་དུ་མ་སོང་བཞིན་དུ་ཡུལ་མཐོང་བ་ཡིན་ཟེར་དྲི་བ་གཉིས་བཏང་རེད། དྲི་བ་དེ་རེད་བ། དང་པོ་དེ་སེམས་ཀྱི་ཡུལ་མཐོང་ན། ཨ་ནི་སེམས་དེ་ཡུལ་གྱི་དྲུང་དུ་ཕྱིན་ནས་སེམས་ཀྱི་ཡུལ་མཐོང་བ་ཡིན་ནམ། ཡང་ན་སེམས་དེ་ཡུལ་གྱི་དྲུང་དུ་མ་འགྲོ་བར་སེམས་ཀྱི་ཡུལ་མཐོང་བ་ཡིན་ཟེར་དྲི་བ་གཉིས་བཏང་རེད། དེ་ན་གཉིས་པ་དེ་གོང་དུ་བཤད་པའི་རིགས་པས་ཐུགས་རྒྱུས་བྱས་པ་རེད། ཨ་ནི་སེམས་དེ་ཡུལ་གྱི་དྲུང་དུ་མ་འགྲོ་བཞིན་དུ་ཡུལ་མཐོང་ལབ་པ་ཡིན་ན། ཨ་ནི་སེམས་གཅིག་གིས་ཡུལ་ཐམས་ཅད་མཐོང་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ལྟ་དྲི་བ་དང་པོ་དེ་འདི་ནས་ཞིབ་དཔྱད་བྱས་པ་རེད་དེ། ད་སེམས་དེ་ཡུལ་གྱི་དྲུང་དུ་ཕྱིན་ནས་སེམས་ཀྱི་ཡུལ་མཐོང་ཟེར་ལབ་པ་ཡིན་ན་ཟེར་བ་རེད། ཡུལ་མཐོང་ཟེར་ལབ་པ་ཡིན་ན་ཡང་བསྐྱར་དེ་ལ་དྲི་བ་གཉིས་དང་སྔས་མ་ནང་བཞིན་རེད། ད་དྲི་བ་གཉིས་བཏང་གི་ཡོད་རེད། ད་སེམས་དེ་ཡུལ་གྱི་དྲུང་དུ་ཕྱིན་ནས་སེམས་ཀྱི་ཡུལ་མཐོང་ཟེར་ལབ་ན་ཡང་བསྐྱར་དྲི་བ་གཉིས། དྲི་བ་དང་པོ་དེ་ག་རེད། ཨ་ནི་དབང་པོ་དང་མཉམ་དུ། སེམས་དབང་པོ་དང་མཉམ་དུ་ཡུལ་གྱི་དྲུང་དུ་འགྲོ་ནས་སེམས་ཀྱི་ཡུལ་མཐོང་བ་ཡིན་ནམ་ཟེར་བ། ཡང་ན་སེམས་གཅིག་པུ་ཡུལ་གྱི་དྲུང་དུ་ཕྱིན་ནས་ཨ་ནི་ཡུལ་མཐོང་བ་ཡིན་ཟེར་དྲི་བ་བཏང་བ་རེད། དེ་ནས་དྲི་བ་དང་པོ་དཔེར་ན་དྲི་བ་གཉིས་རེད་བ། ཨ་ནི་དབང་པོ་དང་མཉམ་དུ་སེམས་ཡུལ་གྱི་དྲུང་དུ་ཕྱིན་ནས་སེམས་ཀྱི་ཡུལ་མཐོང་བ་ཡིན་ནམ། ཡང་ན་སེམས་གཅིག་པུ་དབང་པོ་རོགས་པ་ལ་མེད་པར། དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་དྲུང་དུ་ཕྱིན་ནས་སེམས་ཀྱིས་མཐོང་བ་ཡིན། ཡུལ་མཐོང་བ་ཡིན་ཟེར་དྲི་བ་བཏང་བ་རེད། ཨ་ནི་དྲི་བ་དང་པོ་དེ་རེད། དྲི་བ་དང་པོ་ཡོང་ལྟར་ན་ཡོང་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། དབང་པོ་རོགས་པ་ལ་ཁྱེར་ནས་སེམས་ཡུལ་གྱི་དྲུང་དུ་འགྲོ་ནས་ཡུལ་མཐོང་ཟེར་ཏེ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར། ག་རེ་ཟེར་ན། དབང་པོ་སེམས་མཉམ་དུ་ཡུལ་གྱི་སྟེང་དུ་འགྲོ་ཐུབ་པའི་ཡོད་མ་རེད། ག་རེ་ཟེར་ན། ཨ་ནི་འགྲོ་ན་ལུས་ལ་དབང་པོ་མེད་པ་ཆགས་འགྲོ་གི་རེད། ལུས་ལ་དབང་པོ་མེད་པ་ཅིག་ཤེས་བྱ་ལ་སྲིད་ཡས་ཡོད་མ་རེད། དེ་འགྲོ་ཐུབ་ཐབས་ཁོང་ཡོད་མ་རེད་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་ཨ་ནི། དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་དྲུང་དུ་ཕྱིན་ནས་སེམས་ཀྱི་ཡུལ་མཐོང་བ་ཡིན་ལབ་ན། དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ། ད་འདི་ལ་ལན་དེ་ནས་སྤྲད་པ། དབང་པོ་དང་བྲལ་སེམས། དབང་པོ་དང་བྲལ་སེམས་ཀྱིས་ཏེ། དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་དྲུང་དུ། དེ་འདི་དབང་པོ་དང་བྲལ་སེམས་ཀྱིས་སོང་སྟེའང་བར་དུ་མཉམ་དུ་ཕྱིན་ནས། ཨ་ནི་དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་སྟེང་དུ་ཕྱིན་པ་ཡིན་ན་ཡང་། ཅི་ཞིག་བྱེད་པར་འགྱུར། ཡུལ་འཛིན་ཐུབ་ཀྱི་མ་རེད་ཟེར། ཡུལ་འཛིན་ཐུབ་ཀྱི་མ་རེད། གལ་སྲིད་འཛིན་ཐུབ་ཀྱི་ཡོད་པ་ཡིན་ན་ལོང་བ་གིས་ཡང་ཡུལ་འཛིན་ཐུབ་པ་ཆགས་འགྲོ་གི་རེད་ཟེར། ག་རེ་ཟེར། ལོང་བ་ལ་དབང་པོ་ཡོད་མ་རེད་དེ་སེམས་ཡོད་རེད། ཨ་ནི་ལོང་བའི་སེམས་དེ་ཡུལ་གྱི་སྟེང་དུ་འགྲོ་ནས་ཡུལ་འཛིན་ཐུབ་པ་ཆགས་དགོས་ཀྱི་རེད། དེ་འདྲ་རེད། ཨ་ནི་དེ་ད་དྲི་བ་གཉིས་པ་རེད་བ། དྲི་བ་གཉིས་པ། དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་སྟེང་དུ་ཕྱིན་ནས་སེམས་ཀྱི་ཡུལ་མཐོང་ལབ་ན་དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་རེད། དབང་པོ་རྣམས་དང་བྲལ་སེམས་ཀྱིས་སོང་སྟེའང་སྟེ། དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་སྟེང་དུ་ཕྱིན་སོང་བ་ཡིན་ན་ཡང་ཅི་ཞིག་བྱེད་པར་འགྱུར་ཟེར་ན། སེམས་ཀྱི་ཡུལ་མཐོང་ཐུབ་ཀྱི་མ་རེད། ག་རེ་རེད་ཟེར། གལ་སྲིད་མཐོང་ཐུབ་ན་ཨ་ནི་ལོང་བ་གིས་ཡང་ཡུལ་མཐོང་བ་ཆགས་འགྲོ་གི་རེད། ལོང་བ་ལ་ཡང་དབང་པོ་མེད་པ་ལ་སེམས་ཡོད་དུས་ཨ་ནི་ལོང་བའི་སེམས་དེ་ཡུལ་གྱི་སྟེང་དུ་ཕྱིན་ན་ཨ་ནི་ཡུལ་མཐོང་བ་ཆགས་དགོས་ཀྱི་རེད་ཟེར་བ་རེད། དེ་ལྟར་ཡིན། ད་དེ་འཕྲོས་ལྷག་མ་དེ་ས་བཅད་ཀྱི་དེ་ལྟར་ཡིན་དང་སོང་དེ་ནི་རྟག་ཏུ་ཡིད་དེ་ཅི་མི་འགྱུར་ཏེ། དེ་ལྟར་ཡིན་དང་ཟེར་ད། དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་སྟེང་དུ་གལ་སྲིད་རྟག་པ་མཐའ་བཟུང་དུ་འགྲོ་བ་ཡིན་ན་སྲོག་འདི་ནི་རྟག་ཏུ་ཡིད་མི་བྱེད་ཟེར་ན། ཨ་ནི་སེམས་མེད་པའི་བཀྲ་ཤིས་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟར་ཡིན་དང་དེ་ལྟར་ཡིན་དང་སྟེ། ཨ་ནི་དབང་པོ་རོགས་པ་ལ་མེད་པར་སེམས་གཅིག་པུ་ཡུལ་གྱི་སྟེང་དུ་ཨ་ནི་འགྲོ་བ་ཡོད་པ་ཡིན་ན། སྲོག་འདི་ནི་རྟག་ཏུ་ཡིད་མེད་ཅི་སྟེ་མིན་ཏེ། ཨ་ནི་སེམས་མེད་པའི་བཀྲ་ཤིས་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་སེམས་མེད་པའི་བཀྲ་ཤིས་ཡོད་པ་ཡིན་ན། ཨ་ནི་ད་དེ་ནས་བུམ་པ་ཡང་བཀྲ་ཤིས་ཆགས་འགྲོ་གི་རེད། ཀ་བ་ཡང་བཀྲ་ཤིས་ཆགས་འགྲོ་གི་རེད་ཟེར་བ་རེད། ཨོ་འདི་ཤེས་སོང་རེད། ད་དེ་ནས་ས་བཅད་གཉིས་པ། འཛིན་བྱེད་ཡུལ་ཅན་བདེན་པ་དགག་པ་ལ། འདུ་ཤེས་ཕུང་པོའི་མཚན་ཉིད་དང་། དེ་བདེན་པར་གྲུབ་པ་དགག་པ་གཉིས་ནི་ཟེར་བ་གཉིས་ད། འཛིན་བྱེད་ཡུལ་ཅན་བདེན་པ་དགག་པ་ལ། འདུ་ཤེས་ཕུང་པོའི་མཚན་ཉིད་བཤད་པ་དང་། དེ་བདེན་པར་གྲུབ་པ་དགག་པ་གཉིས་ཀྱི་དང་པོ་ནི་ཟེར་ད། འདུ་ཤེས་ཀྱི་ཕུང་པོའི་མཚན་ཉིད་བཤད་པ་རེད། དེ་ནི་འདུ་ཤེས་ཕུང་པོའི་མཚན་ཉིད་བཤད་པ་རེད་བ། དེ་རེད། དེ་ནི་ཁོ་གིས་ལབ་གི་ཡོད་རེད། ད་ཁོ་གིས་འདི་ལ་ཁོས་གྲི་བ་ཞིག་བཏང་གི་ཡོད་རེད། དྲི་བ་བཏང་གི་ཡོད་རེད། ཨ་ནི་དབང་པོ་དང་ཡུལ་བདེན་པར་གྲུབ་པ་མེད་ན། དེ་ནི་འདུ་ཤེས་ཀྱིས་ཡུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་རེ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 ་བྱས་ནས་ག་འདྲ་ཅིག་འཛིན་ཐུབ་ཀྱི་རེད་ཟེར་གྱི་རེད། ད་ཁོའི་དྲི་བ་འདི་རེད། དབང་པོ་དང་ཡུལ་བདེན་པར་གྲུབ་པ་མེད་ན། ཨ་ནི་འདུ་ཤེས་ཀྱིས་ཡུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་རེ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 ་ནས་ག་འདྲ་ཅིག་ནས་འཛིན་ཐུབ་ཀྱི་རེད་ཟེར་གྱི་རེད། ད་དེ་དུས་དེ་ནས་དང་པོ་འདུ་ཤེས་ཀྱི་ཕུང་པོའི་མཚན་ཉིད་བཤད། ས་བཅད་དང་པོའི་སྐབས་སུ། ཨ་ནི་ས་བཅད་གཉིས་པའི་སྐབས་སུ་འདུ་ཤེས་ཀྱི་ཕུང་པོ་བདེན་པར་གྲུབ་པ་དེ་བཀག་གི་ཡོད་རེད། དེ་ན་དང་པོ་འདུ་ཤེས་ཕུང་པོའི་མཚན་ཉིད་བཤད་པ་རེད། སྔར་མཐོང་བ་ཡི་དོན་འགའ་ཞིག་ཡིད་ཀྱིས་སྨིག་རྒྱུ་ལྟར་འཛིན་པ། དེ་ནི་ཆོས་ཀུན་རྣམ་གཞག་ལ། འདུ་ཤེས་ཕུང་པོ་ཞེས་བྱའོ་སྟེ་ཟེར་བ་རེད། སྔར་མཐོང་བ་ཡི་དོན་གང་ཞིག་སྟེ། དང་པོ་མིག་གི་རྣམ་ཤེས་ཀྱིས་ཡུལ་བུམ་པ་ལྟ་བུར་མཐོང་། དེ་ནས་བུམ་པ་ཡང་འགག་མཐོང་མཁན་མིག་གི་རྣམ་ཤེས་ཡང་འགག་ཚར་བ་ཡིན་ན་ཡང་ཟེར་དགོས་རེད། ཨ་ནི་ཡིད་ཀྱི་སེམས་ཀྱིས་དཔེར་ན་སྨིག་རྒྱུ་ལ་ཆུར་འཛིན་པ་ལྟར་དུ། ཨ་ནི་སྔར་མཐོང་ཟིན་པའི་དོན་དེ་ཚོ་ཡང་བསྐྱར་དྲན་ནས་ཆོས་ཀུན་རྣམ་གཞག་པ་ཟེར། དེ་ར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 ེ་ནས་འདི་དཀར་པོ་རེད་འདུག་འདི་དམར་པོ་རེད་འདུག་འདི་སེར་པོ་རེད། ཡུལ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་རེ་ནས་འཛིན་ཐུབ་པ་དེ་ལ་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་འདུ་ཤེས་ཕུང་པོ་དེ་འདྲའི་ཡོད་ཐག་ཆོད་ཡོད་རེད་ཟེར་གྱི་རེད། བྱས་ཙང་འདིར་བ་ད་ཁོ་གི་དྲི་བ་འདི་བཏང་པ་རེད། དབང་པོ་དང་དོན། དབང་པོ་དང་ཡུལ་བདེན་པར་གྲུབ་པ་མེད་ན། ཨ་ནི་ཡུལ་གྱི་ཁྱད་ཆོས་ཐུན་མོང་མ་ཡིན་པ་རེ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 ་བཞིན་དུ་ཨ་ནི་འདུ་ཤེས་ཀྱིས་ག་འདྲ་ཅིག་འཛིན་ཐུབ་ཀྱི་རེད་ཟེར་གྱི་རེད། འདུ་ཤེས་ཀྱིས་ག་འདྲ་ཅིག་འཛིན་པ་རེད་ཟེར་གྱི་རེད། དེ་ལ་ལན་འདི་སྤྲད་པ་རེད། ཨ་ནི་དང་པོ་འདུ་ཤེས་ཕུང་པོའི་མཚན་ཉིད། སྔར་མཐོང་བ་ཡི་དོན་གང་ཞིག་སྟེ། དང་པོ་མིག་གི་སེམས་ཀྱིས་ཡུལ་བུམ་པ་མཐོང་། ཨ་ནི་བུམ་པ་འགག་པ་དང་མཉམ་དུ་མཐོང་མཁན་མིག་གི་སེམས་ཀྱང་འགག་ཡིན་ན་ཡང་དེ་ནི་ཡིད་ཀྱི་རྗེས་མ་ཡིད་ཀྱི་སེམས་ཀྱིས་སྨིག་རྒྱུ་ལ་ཆུར་མཐོང་བ་ལྟར་དུ། ཨ་ནི་སྔར་འགག་ཚར་བའི་དོན་དེ་ཚོ་ཡང་བསྐྱར་འཛིན་པ་རེད། འཛིན་པའི་སྒོ་ནས་ཆོས་ཀུན་རྣམ་གཞག་པ། འདི་དཀར་པོ་འདི་དམར་པོ་འདི་སེར་པོ་ཟེར་ན་ཡུལ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་བཞིན་དུ་ཨ་ནི་འཛིན་ཐུབ་པ་དེ་ལ་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། ད་འདི་རེད། ད་དེ་ནས་ས་བཅད་གཉིས་པ་འདི་བཤད། ས་བཅད་གཉིས་པ་བཤད་འགྲོ་ར། ས་བཅད་གཉིས་པ། དེ་ནས་དེ་བདེན་པར་གྲུབ་པ་དགག་པ་ཟེར་དེ་རེད། ད་ད་ལྟའི་འདུ་ཤེས་ཕུང་པོ་བདེན་པར་གྲུབ་པ་དེ་ད་ཁོས་ཟེར་དུས་ཨ་ནི་འདུ་ཤེས་ཀྱི་ཕུང་པོ་དེ་བདེན་པར་གྲུབ་ཡོད་རེད། དེ་མེད་ན་ཨ་ནི་ག་སོ་རེད། སེར་པོ་ཡུལ་དེ་ཚོ་གི་ཐུན་མོང་མའི་ཁྱད་ཆོས་རེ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 ་ནས་འཛིན་ཐུབ་པ་དེ་བཞག་ཐུབ་ཀྱི་མ་རེད་ཟེར་བཅུག་ན་ཟེར་བ་རེད། ད་དེ་གཉིས་པ་དེ་བདེན་པར་གྲུབ་པ་དགག་པ་རེད་བ། ཁོས་ཟེར་དུས་ད་དེ་འདྲའི་ དེ་འདྲའི་འདུ་ཤེས་ཀྱི་ཕུང་པོ་དེ་ཟེར། འདུ་ཤེས་བདེན་པར་གྲུབ་ཡོད་རེད། གལ་སྲིད་འདུ་ཤེས་ཀྱི་ཕུང་པོ་བདེན་པར་གྲུབ་མེད་ན། ཨ་ནི་ཆོས་དེ་ཚོ་གི་ཐུན་མོང་མིན་པའི་ཁྱད་ཆོས་རེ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 ་ནས་ཨ་ནི་ཡོད་པ་བཞག་ཐུབ་ཀྱི་མ་རེད་ལ། ཆོས་དེ་ཚོ་ཐུན་མོང་རེ་རེ་ནས་འཛིན་ཐུབ་པ་ཅིག་ཡོང་གི་མ་རེད་ཟེར་བྱུང་ན་ཟེར་གྱི་རེད། ཨ་ནི་དེ་ལ་ལན་འདི་སྤྲད་པ་རེད། དེ་ལན་འདི་སྤྲད་པ་རེད། ག་རེ་ཟེར་སྤྲད་ན། ད་འདུ་ཤེས་ཟེར་མཁན་དེའང་སེམས་དང་མཉམ་དུ་ཡོད་པ་ཡིན་དུས། འདུ་ཤེས་ཟེར་མཁན་དེའང་སེམས་དང་མཉམ་དུ་ཡོད་པ་ཡིན་དུས་སེམས་ལས་ཁ་ཁ་མ་རེད་ཟེར་བ་རེད། དེ་ནས་སེམས་ནི་བདེན་པར་གྲུབ་པ་ཅིག་རྩ་ནས་ཡོད་མེད་པ་ཡིན་དུས། ཨ་ནི་འདུ་ཤེས་དེའང་བདེན་པར་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དང་པོ་ང་ཚོ་ལན་སྤྲད་དུས། འདུ་ཤེས་དེ་སེམས་དང་མཉམ་དུ་ཡོད་པ་ཡིན་དུས་སེམས་ལས་ཁ་ཁ་རྩ་ནས་མ་རེད། ཨ་ནི་སེམས་དེ་ནི་བདེན་པར་མ་གྲུབ་པ་ཡིན་དུས། ཨ་ནི་འདུ་ཤེས་ཀྱང་བདེན་པར་གྲུབ་པ་ཅིག་ཡོང་གི་མ་རེད་ཟེར་བ་རེད། དེའི་རྒྱུ་མཚན་བཤད་པ་རེད། དེའི་རྒྱུ་མཚན་བཤད་པ་རེད། དཔེར་ན་མིག་དང་གཟུགས་ལ་བརྟེན་ནས། མིག་དང་གཟུགས་ལ་བརྟེན་ནས་ཡིད་ཀྱི་སེམས། དཔེར་ན་སྒྱུ་མའི་ས་བོན་ལས་སྒྱུ་མའི་མྱུ་གུ་འབྱུང་བ་བཞིན་དུ་སྐྱེ་གི་ཡོད་རེད་ཟེར་བ་རེད། སྐྱེ་བར་གྱུར་པ་རེད་ཟེར་བ་རེད། སྐྱེ་བར་གྱུར་པ་རེད། དེ་ནི་གང་ལ་ཡོད་པ་ཉིད་ཡོད་དེ། གལ་སྲིད་ད་སེམས་ལ་བདེན་པར་གྲུབ་པའི་ཁྱད་ཆོས་ཡོད་པ་ཡིན་ན། སྒྱུ་མ་ཞེས་བྱ་མིན། དེ་འདི་ལ་སྒྱུ་མ་བདེན་པར་མ་གྲུབ་པ་རྩ་ནས་ལབ་ཐུབ་ཀྱི་མ་རེད། དཔེར་ན་འཇིག་རྟེན་པའི་དེ་ཚོ་བུ་མོ་ངོ་མ་ལ་བུ་མོ་སྒྱུ་མའི་བུ་མོ་ཟེར་མི་ལབ་པ་ནང་བཞིན་རེད་ཟེར་བ་རེད། དེ་ཤེས་པ་རེད། ད་དེ་ནས་གསུམ་པ། བདེན་མེད་ངོ་མཚར་གྱི་རྒྱུ་རུ་བསྟན་པ་ནི་ཟེར་དེ་རེད། ད་ཁོས་དེ་གསུམ་པ་ས་བཅད་གསུམ་པ་བདེན་མེད་ངོ་མཚར་གྱི་རྒྱུ་རུ་བསྟན་པ་ཟེར་དེ། ཡང་ཁོ་གིས་འདི་ལ་དྲི་བ་བྱས་པ་རེད། དྲི་བ་ག་ཟེར། ཁོས་ཟེར་གྱི་རེད། ཁྱེད་རང་གིས་དབང་པོ་གིས་ཡུལ་འཛིན་ཐུབ་ཀྱི་མ་རེད་བཤད་སོང་ཟེར་བ་རེད། ཡིན་ན་ཡང་མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་གི་རེད་ལབ་སོང་། ད་འདི་དཔེ་མི་སྲིད་པའི་ཡ་མཚན་ཆེན་པོ་འདུག་ཟེར་བྱུང་ན་ཟེར་བ་རེད། ཁོས་ཡ་མཚན་སྐད་ཆ་བཤད་པ་རེད། ཁོས་ཟེར་གྱི་རེད། ང་ཚོས་ལབ་པའི་དེ་ནི་ཁྱོད་རང་ཡོང་གི་མ་རེད་ཟེར་གྱི་འདུག་ཟེར། ང་ཚོ་གི་མིག་གི་དབང་པོ་གི་ཡུལ་མཐོང་ཟེར་ཏེ་ཁྱོད་རང་གི་ཡོང་མི་སྲིད་པའི་སྐད་ཆ་བཤད་སོང་ཟེར། ཡིན་ནའི་ཁྱོད་རང་གི་མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་གི་རེད་ཟེར་ལབ་སོང་། འདི་ཡ་མཚན་ངོ་མཚར་ཆེན་པོ་ཡ་མཚན་ཆེན་པོ་ཞེ་པོ་ཅིག་འདུག་ཟེར་བྱུང་ན་ཟེར་བ་རེད། ད་འདི་གཉིས་པ། གསུམ་པ་བདེན་མེད་ངོ་མཚར་གྱི་རྒྱུ་རུ་བསྟན་པ་ཟེར་རྒྱུ་དེ་རེད། དེ་ཁོས་ཟེར་དུས་ཁོས་དྲི་བ་རེད། ད་ཁོས་དྲི་བ་འདི་ལ་དགོས་རེད་བ། ང་ཚོའི་གི་དབང་པོ་གི་ཡུལ་འཛིན་ལབ་ན། དེ་ཡོང་ཐུབ་པའི་ཡོད་མ་རེད་ཟེར་ནས་ཁྱེད་རང་གིས་ལབ་གི་འདུག་ཟེར་བ་རེད། ཡིན་ན་ཡང་ཁྱོད་རང་གི་རང་ལུགས་བཤད་དུས་མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་ཟེར་ལབ་གི་འདུག་ཨང་ཟེར་བ་རེད། ད་དེ་ཡ་མཚན་ཞེ་པོ་ཅིག་རེད། ངོ་མཚར་ཞེ་པོ་ཅིག་འདུག་ཟེར་བྱུང་ན་ཟེར་བ་དེ་ལ་ལན་སྤྲད་པ་རེད། ད་ལན་སྤྲད་པ་རེད། གང་ཚེ་མཁས་པས་ས་སྟེང་ན་སྟེ། འཛམ་བུ་གླིང་འདིའི་ནང་དུ་མཁས་པ་དབུ་མ་པ་ལ་ངོ་མཚར་མིན་པ་དགའ་མིན་པ་མིག་འཕྲུལ་ལྟ་བུའི་མིག་འཕྲུལ་ལྟ་བུའི་ངོ་མཚར་རྐྱང་རྐྱང་རེད། ངོ་མཚར་རྐྱང་རྐྱང་མ་གཏོགས་གཞན་གང་ཡང་ཡོད་མ་རེད། འདི་ནང་འདི་རེད། གང་ཚེ་ད་གང་ཚེ་མཁས་པ་ས་སྟེང་ན་སྟེ། དུས་གང་གི་ཚེ་འཛམ་བུ་གླིང་འདིའི་ནང་དུ་མཁས་པ་དབུ་མ་པ་ལ་འདི་ནང་བཞིན་གྱི་ངོ་མཚར་སྐྱེ་ཡོད་པ་རྐྱང་རྐྱང་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། དེའི་རྒྱུ་མཚན་དེ་འདྲ་རྒྱུ་མཚན་དེའི་ཚེ་རྒྱུ་མཚན་དེ་འདྲ་ཡིན་ཙང་དབང་མདོག་དེ་འདྲ་ལ་ཟེར་ན། དབང་པོ་བདེན་པར་མ་གྲུབ་ན་ཡང་ཡུལ་བུམ་པ་རྟོགས་པ། ཡུལ་བུམ་པ་མཐོང་བ་དེ་འདྲ་ལ་ཡ་མཚན་ཅི་ཞིག་ཡོད། ཨ་ནི་ཡ་མཚན་དགོས་ངོ་མཚར་ག་རེ་ཡོད་རེད། དེ་འདྲའི་དེ་ཁོར་གང་དེ་ཡོད་རེད་ཟེར་བ་རེད། དོན་དག་སྙིང་དོན་འདི་རེད། ཁོ་གིས་ཟེར་དུས། ད་ཁོས་འདི་ལབ་དགོས་རེད་བ། མིག་དང་གཟུགས་ལ་ང་ཚོའི་གི་འདོད་པ་དེ་ནི་ཁྱེད་རང་བཀག་གི་འདུག་ཟེར། ང་ཚོའི་མིག་གི་ཡུལ་མཐོང་ཟེར་ལབ་དུས་ཁྱེད་རང་འདི་ལ་དགག་པ་མང་པོ་རྒྱག་གི་འདུག་ཟེར། ཁྱེད་རང་གི་མིག་དང་གཟུགས་ལ་བརྟེན་མིག་གི་རྣམ་ཤེས་སྐྱེ་ཟེར་གི་འདུག་འདི་ངོ་མཚར་བ་ཡ་མཚན་ཆེན་པོ་འདུག་ལབ་པ་རེད། དེ་ནི་ཕར་ལན་སྤྲོད་དུས་ཧ་ལས་གང་ཡང་ཡོད་མ་རེད། འདི་ནང་བཞིན་ངོ་མཚར་ཆེན་པོ་རྐྱང་རྐྱང་རེད་དེ་བ་རེད་ཟེར། གང་ཚེ་མཁས་པ་ས་སྟེང་ན། ངོ་མཚར་མེད་པའི་དགའ་མེད་པ་སྟེ། དེ་ནི་ འཛམ་བུ་གླིང་འདིའི་ནང་དུ་མཁས་པ་དབུ་མ་པ་ལ་འདི་ནང་བཞིན་ངོ་མཚར་ཆེན་པོ་རྐྱང་རྐྱང་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར། མེད་པ་དེའི་ཚེ་ཨ་ནི་དབང་པོ་བདེན་པར་མ་གྲུབ་པ་ཡིན་ན་ཡང་། དེ་ནི་དབང་པོའི་བུམ་པ་རྟོགས་པ་དེ་འདྲ་ལ་ཡ་མཚན་ཅི་ཡ་མཚན་དགོས་ཡ་ག་རེ་ཡོད་རེད། ཡ་མཚན་གང་ཡང་ཡོད་མ་རེད། ཁོ་ཡོང་སྲིད་པ་ཅིག་ཡོང་པ་རེད་ཟེར་བ་རེད། ད་ས་བཅད་གཉིས་པ། བདེན་མེད་སྒྱུ་མ་སོགས་དང་མཚུངས་པ་བཤད་པ་ནི་ཟེར་བ་རེད། མགལ་མེའི་འཁོར་ལོ་སྤྲུལ་པ་དང་། རྨི་ལམ་སྒྱུ་མ་ཆུ་ཟླ་དང་། ཁུག་རྣ་ནང་གི་བྲག་ཆ་དང་། སྒྱུ་མ་སྤྲིན་དང་སྲིད་པ་མཚུངས་ཟེར་བ་རེད། ད་འདི་ལ་ཁོས་དྲི་བ་བྱས་པ་རེད། འོ་ན་མཁས་པ་དབུ་མ་པ་ལ། དེ་ནས་ཡུལ་ཐམས་ཅད་རང་བཞིན་མེད་ཀྱང་རང་བཞིན་ཡོད་པ་ནང་བཞིན་ཨ་ནི་སྣང་བ་དེ་འདྲ་ག་འདྲ་ཡོད་ཟེར་བྱུང་ན་ཟེར་བ་རེད། ད་གཉིས་པ་བདེན་མེད་སྒྱུ་མ་སོགས་དང་མཚུངས་པ་ནི་ཟེར་དེ་རེད། ཨ་ནི་མཁས་པ་དབུ་མ་པ་ལ་ཡུལ་ཐམས་ཅད་བདེན་པར་མེད་པ་ཡིན་ན་ཡང་བདེན་པར་ཡོད་པ་ནང་བཞིན་སྣང་བ་དེ་འདྲ་ག་འདྲ་རེད། ག་འདྲ་རེད་ཟེར་བྱུང་ན། ཨ་ནི་དཔེ་ཐོག་ནས་བཤད་མགལ་མེའི་འཁོར་ལོ་ཟེར། མགལ་མེའི་འཁོར་ལོ་ཟེར་ན། སྤོས་ཀྱི་རྩེ་ལ་མེ་སྤར་ནས་བསྐོར་བཞག་དུས། འཁོར་ལོ་མེད་ན་ཡང་རྦད་འཁོར་ལོ་འདྲ་པོ་ཅིག་མཐོང་གི་ཡོད་རེད། དཔེར་ན་ཤིང་གི་རྩེ་ལ་མེ་སྤར་ནས་ཨ་ནི་བསྐོར་བཞག་པ་ཡིན་ན་སྒོར་སྒོར་ཆགས་འགྲོ། སྒོར་སྒོར་མཐོང་གི་ཡོད་རེད། དེ་རེད། ད་དངོས་གནས་བྱས་ན་སྒོར་སྒོར་ཡོད་མ་རེད་དེ་སྒོར་སྒོར་མཐོང་གི་ཡོད་རེད་ཟེར་བ་རེད། ཏིང་ངེ་འཛིན་གྱི་སྟོབས་ཀྱིས་ཨ་ནི་སྤྲུལ་པ་སྣ་ཚོགས་བསྟན་གྱི་ཡོད་རེད། དེ་ངོ་མ་སྤྲུལ་པ་དེ་ཚོ་ངོ་མ་རྟ་ལ་སྤྲུལ་པ་གླང་དུ་སྤྲུལ་པ་དེ་ཚོ་ངོ་མ་རྟ་དང་གླང་པོ་མ་རེད་དེ། རྟ་དང་གླང་པོ་ནང་བཞིན་སྣང་གི་ཡོད་རེད། ཨ་ནི་རྨི་ལམ་ཟེར་ན་གཉིད་དང་མཉམ་དུ་ཡོད་པའི་སེམས་ལ་ཨ་ནི་རྟ་དང་གླང་པོ་ཆེ་ལ་སོགས་མང་པོ་མཐོང་གི་ཡོད་རེད། དེ་ཚོ་ཡང་རྟ་དང་གླང་པོ་ཆེ་མང་པོ་ཡོད་པ་ནང་བཞིན་མཐོང་གི་ཡོད་རེད་དེ། ངོ་མ་རྟ་དང་གླང་པོ་མ་རེད་ཟེར་བ་རེད། ཨ་ནི་སྒྱུ་མ་ཟེར་ན་ཨ་ནི་སྒྱུ་མ་མཁན་གྱིས་སྤྲུལ་པའི་ཨ་ནི་ད་རྟ་དང་གླང་པོ་ལ་སོགས་པ་དེ་ཚོ་དང་། ཨ་ནི་ཆུའི་ནང་གི་ཟླ་བ་དང་། ཆུ་ནང་དུ་ཟླ་བ། ཆུ་དང་ཟླ་བ་གཉིས་འཛོམས་ཡོང་དུས་ཆུའི་ནང་ཟླ་བའི་གཟུགས་བརྙན་ཤར་བ་དེ་ཟླ་བ་ཡོད་པ་ནང་བཞིན་ཡོད་རེད་དེ་ཟླ་བ་མ་རེད་ཟེར་བ་རེད། ཨ་ནི་ཁུག་རྣ་ཟེར་ཏེ་ཐག་རིང་པོ་ནས་དུ་བ་ཡོད་པ་འདྲ་བོ་མཐོང་གི་ཡོད་རེད། དེ་ལ་ཁུག་རྣ་ཟེར་གི་རེད། ཐག་རིང་པོ་ནས་ལྟ་ཡོང་དུས་ཀ་དུ་བ་མེད་ན་ཡང་དུ་བ་ཡོད་པ་ནང་བཞིན་སྣང་གི་ཡོད་རེད། ཨ་ནི་ནང་གི་བྲག་ཆ་ཟེར་ན་བྲག་ཕུག་ནང་དུ་དེ་ནི་སྒྲ་མེད་ན་ཡང་སྒྲ་གོ་བ་ལྟ་བུ། སྨིག་རྒྱུའི་ཆུ་ཟེར་ན་དེ་ནི་ག་སུ་ར་དཔྱིད་ཀ་བྱེ་མའི་སྟེང་དུ་ཉི་མའི་འོད་ཟེར་ཕོག་ནས་ཉི་མའི་འོད་ཟེར་ཕོག་པ་དེ་རླུང་གིས་འགུལ་སྐྱོད་བརྒྱབ་པ་དུས་ཆུ་ཡོད་པ་ནང་བཞིན་ཆགས་ཀྱི་ཡོད་རེད། དེ་དང་ཨ་ནི་ཐག་རིང་པོ་ནས་སྤྲིན་པ་དེ་ཚོ་རི་དང་རི་འདྲ་པོ་དེ་འདྲ་མཐོང་གི་ཡོད་རེད། ངོ་མ་ཐག་རིང་པོའི་སྤྲིན་དེ་སྤྲིན་རེད་མ་གཏོགས་རི་མ་རེད་དེ་རི་འདྲ་པོ་སྣང་གི་ཡོད་རེད། དེ་ནང་བཞིན་སྲིད་པ་མཚུངས་ཟེར་ན། དེ་ནས་ཡུལ་ཐམས་ཅད་བདེན་པར་མེད་ན་ཡང་བདེན་པར་ཡོད་པ་ནང་བཞིན་སྣང་གི་ཡོད་རེད་ཟེར་བ་རེད། རྣལ་འབྱོར་སྤྱོད་པ་400་པ་ལས་དབང་པོ་དང་དོན་བཀག་པ་བསྒོམ་པ་བསྟན་པ་སྟེ་རབ་ཏུ་བྱེད་པ་13་པའོ།